དང་ང་དང་། རེད་པའི་གསུམ་པོ་དེ་ངེས་རྟོགས་རིགས་པའི་ལམ་དུ་ཐུག་དགོས་པ་ཤེས། ཡིད་དང་ངག་དང་། རེད་པའི་གསུམ་པོ་ངེས་རྟོགས་ཀྱི་རིགས་པའི་ལམ་དུ་ཐུག་ཐུབ་པ་ཤེས། ཡིད་དང་ངག་དང་། རེད་པའི་གསུམ་པོ་དེ་ངེས་རྟོགས་རིགས་པའི་ལམ་དུ་ཐུག་ཐུབ་པ། མ་ཡིན་ན་ཐེག་པ་ཆེན་པོའི་ལམ་དེ། ཐེག་པ་ཆེན་པོའི་ཐར་པ་དེ། ཡ་ངེས་རྟོགས་ཀྱི་རིགས་པའི་ལམ་དུ་ཐུག་ཐུབ་པ། མ་ཡིན། ཐེག་པ་ཆེན་པོའི་འོ་ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་པོ་དེ་ཆོས་ཅན། ཡ་རང་བཞིན་གྱིས་གྲུབ་ཅིང་ངེས་རྟོགས་ཀྱི་རིགས་པ། མེད། ཡིན་ན་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཆོས་ཅན། རང་བཞིན་གྱིས་གྲུབ་ཅིང་ངེས་རྟོགས་ཀྱི་རིགས་པ། མེད། ཐ་ཆུང་དུ། ཡིན་ན་ཡོད་པ་ཡིན་པར་ཐལ། དུ་ས་ཀུན་ནས་འཕྲོ་ཕྱིར་དང་དེ་བཞིན་ཉིད་མེད་ཕྱིར་དང་། རེད་ཕྱིར་ན་ནི་ཀྱེ་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་པའི་སྒོ་ནས་བསྟན་པའི་རིགས་པ་གསུམ་པོ་དེ། ཡ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་སྒྲུབ་བྱེད་ཀྱི་རིགས་པ། མ་ཡིན། དེའི་སྒོ་ནས་བསྟན་པའི་རིགས་པ་གསུམ་པོ་ཆོས་ཅན། རིགས་པ་ཡང་དག་མ་ཡིན། དེའི་སྒོ་ནས་རིགས་པ་གསུམ་པོ་རིགས་པ་ཡང་དག་ཞེས་པ། མ་ཁྱབ། ང་ལས་རྐྱེན་གྱི་ཆོས་ཀྱི་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། རིགས་ཡོད་པའི་ཕྱིར་ཞེས་པའི་དེའི་རིགས་པ་ཆོས་ཅན། ཡ་རང་ཉིད་འོ་ལ་རིགས་པ་ཡང་དག་ཞེས་པ། འོ་རེད། དེའི་རིགས་པ་ཆོས་ཅན། རྟགས་ཡང་དག་ཞེས་པ། རེད། དེ་ཆོས་ཀྱི་རྟགས་ཡང་དག་དེ་ཆོས་རྟགས་ཡང་དག་མ་ཡིན། ད་ག་ལེ་གཏོང་གི་ཡ་ཆོ། ད་སི་གོང་གི་ར་སེམས་མ་ཡ། དེ་ཆོས་ཅན། རྟགས་ཡང་དག་ཞེས་པ། ས། དེ་གི་རྗེས་ལ་ད་སངས་རྒྱས་སྙིང་པོ་ཅན་རྟོགས་པའི་རྗེས་དཔག་ཤ་ཤོག་ཅིང་ཤོག་ས། དེ་རིགས་རྟགས་ཆོས་ཅན། རང་ཉིད་དེར་ཞེས་པའི་རྟགས་ཀྱི་རྗེས་དཔག་མེད་ཅིང་ཤོག་རང་ཉིད་དེར་ཞེས་པའི་རྟགས་ཀྱི་རྗེས་དཔག་ཤོག་ཡོད། ཡ་དེ་རིགས་རྟགས་ཀྱི་རྗེས་དཔག་སེམས་མ་ཤོག་ཡོད། ས། ད་ཡིན་ད་དེའི་ཆོས་ཅན་ད་ཡིན་ད་ད་ག་རེ་ཡིན་ད་ངས་རིགས་པ་གི་སེམས་མོ་གི་སེམས་མོ་གི་ངས་གཏོང་། ད་དེ་ཡིན་ད་ཀྱ་རིགས་ཅན་གྱི་རྟགས་སངས་རྒྱས་སྙིང་པོ་ཅན་དེ་རིགས་ཡོད་ཞེས་པའི་རིགས་པ་ཆོས་ཅན། རིགས་ཅན་གྱི་ཆོས་ཅན། རྟགས་སངས་རྒྱས་སྙིང་པོ་ཅན་དེ་རིགས་ཡོད་ཞེས་པའི་རིགས་པ་ཆོས་ཅན། རྟགས་ཡང་དག་ཡིན་པ་ཁས་བླངས་པ། རིགས་ཅན་རྒྱ་ཆེའི་ཁྱབ་པ་ཁས་བླངས། རིགས་ཡོད་ན། རྟགས་སངས་རྒྱས་སྙིང་པོ་ཅན་གྱི་ཁྱབ་པ་རྟོགས་པའི་བློ། ཤོག་རིགས་ཡོད་པ་རྟོགས་པའི་བློ། ཤོག་རིགས་ཡོད་པ་རྟོགས་པའི་རྗེས་དཔག་ཤོག་དྲི་མ་གཅིག་སེམས་གཅིག་རྟོགས་པའི་རྗེས་དཔག་ཤོག་དྲི་མ་གཅིག་སེམས་གཅིག་རང་ཉིད་གནས་ལུགས་ཀྱི་སེམས་ཆོས་རྟོགས་པའི་རྗེས་དཔག་ཡོད་ཤོག་ཨ་ཡ། ཡོད་ཡིན་པར་ཐལ། རིགས་ཡོད་པ་རྟོགས་པའི་རྗེས་དཔག་སེམས་ཤོག་མ་ཆགས། རིགས་ཡོད་པ་རིགས་ཡོད་ན། རིགས་ཆོས་ཅན། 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 ཅི་ཟེར་ཟེར་ག་རེ་དེ་ཡང་རིགས་ཆོས་ཅན། རང་ཉིད་ཆོས་ཉིད། མ་ཡིན། རིགས་ཆོས་ཉིད་ཡིན་པ་གཉིས་ཡོད། ད་ག་ལེ་ཏོ་དེ་ཡང་རིགས་ཆོས་ཅན། རང་ཉིད་ཆོས་ཉིད། མ་ཡིན། རིགས་ཆོས་ཉིད་ཡོད། རིགས་ཆོས་ཅན། ཐེག་པ་ཆེན་པོའི་རིགས་ཆོས་ཅན། ད་ག་ལེ་གཏོང་གི་དེ། ཡིན་ཅིག་ཅིག་ད་སངས་རྒྱས་ཀྱི་རིགས་ག་ལེ་གཏོང་ག་ལེ་གཏོང་དེ་དེ་གཏན་འགལ་ཡོད་དེ། ད་གི་ད་ངས་ད་ངས་དེ་དེ་ད་ག་ལེ་རིགས་ཡོད་པ། ཨོ་རིགས་གཉིས་ཡོད་རེད། དེ་རིགས་དང་རིགས་དང་། རང་གི་གནས་རིགས་གཉིས་ཡོད་པ་དེའི་སྒོ་ནས་རིགས་ཡོད་པ་ཞིག་རིགས་ཏེ། རིགས་ཅན་ཀུན་བཏགས་སངས་རྒྱས་སྙིང་པོ་ཅན་ཏེ་ཟེར་བ། རིགས་ཡོད་པ་ཞིག་རིགས་ཏེ། ཐེག་པ་ཆེན་པོའི་རིགས་ལ་རྒྱག་ཐེག་པ་ཆེན་པོའི་རིགས། དྲི་མ་གཅིག་སེམས་ཆོས་ཉིད་ལ་རྒྱག་དྲི་མ་གཅིག་སེམས་ཆོས་ཉིད། ཤི། དེ་ཅི་གནས་ལུགས་ན་ར་མ་ཡིན་ལྟར་བསྟན་པ། ཤི། གནས་ལུགས་ན་ར་མ་ཡིན་ལྟར་བསྟན་པ། ཤི། དེ་ཅི་སྤྲེལ་སྒྲ། མ་ཡིན། དེ་ཅི་སྤྲེལ་སྒྲ། ཤི། ས་དེ་དང་སྤྲེལ་སྒྲ་ཏོ། བ། ས། ས། དེ་ལྟོ་ཡིན་པ་དེ་ཡིན་ན། ད་སངས་རྒྱས་སྙིང་པོ་ཅན་ཆོག་དེ་ཡིན་ན། དེ་ཡིན་ན། དེ་ཡིན་ན་ད་སངས་རྒྱས་སྙིང་པོ་ཅན་ཆོག་དེ་ཡིན་ན་ད་སངས་རྒྱས་སྙིང་པོ་ཅན་ཆོག་རྟོགས་པ་ལ་ཀ་ཀ་ནི་ད་དེ་ལྟོ། ཞེས་པ་ད་ག་ལེ་ཡིན་ད། ད་ཡིན་ད། དེ་ཡིན་ན། ད་སངས་རྒྱས་སྙིང་པོ་ཅན་ཆོག་རྟོགས་པ་ལ་ག་ལེ་ཡིན་ད། ག་ལེ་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 ག་ལེ། སྐར་མ་གཅིག་སྐར་མ་གཅིག་དེ་ཡིན་ན་ད་སངས་རྒྱས་སྙིང་པོ་ཅན་ཆོག་རྟོགས་པ་དེ་གཏོང་དགོས། གཞན་མི་རྟག་ཆོག་རྟོགས་པ་ཞེས་པ་གཏོང་དགོས། གཞན་མི་རྟག་ཆོག་རྟོགས་པ་ཞེས་པ་གཏོང་དགོས། སྒྲ་མི་རྟག་པ་རྟོགས་པ་ལ་སྒྲ་གཏོང་དགོས།